ཧ་ལོ་ཀ་ཀ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དང་པོ་ཅུག་མེད་རེད་ཤག་ཧ་ལོ་ད་ཡིན་ད། ད་གོ་རེ་ཡིན་ད། ཨ་ཤི་ད། ཀ་ཇོ་མོ། ད་གོ་རེ་ཡིན་ད། ཧའི་ཀ་ཀ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ ལེགས། ཨ་ནི་དེ་རིང་ང་ཚོ་ཉིན་ཆུང་ཆུང་བཟོས་ར། ཡེས། དེ་རིང་ང་ཚོ་ག་ང་གཉིས་ཕྱི་ལོགས་འཁྱམ་འཁྱམ་འགྲོ་ཡ་ཡིན། ཨ་ནི་ག་བ་ལ་འགྲོ་གི་མེད། ད་ལྟ་ཨེག་ཛེག་ཊི་པི་ལན་མེད་ར། ག་བ་ལ་ས་ཆ་སྙིང་རྗེ་པོ་ཅིག་ལ་འགྲོ་ཡ་གི་པི་ལན་ཡོད། ད་ག་བ་ཡིན་ཧ་གོ་མེད་ཡ། བཊ་འོན་ཏེ་ཚོ་ཁྱེད་རང་ཚོ་ལ་ངས་བི་ཌི་ཡོ་ཐུང་ཐུང་ཞིག་བཟོས་ནས་དེ་རིང་སྟོན་དགོས་བསམ་སོང་། རྣམ་པ་ཚོ་ཚང་མ་ལོ་བརྙན་ཐུང་མུ་མཐུད་གཟིགས་བསྡད་རོགས་གནང་། སྐྱིད་པོ་བཏང་ལས་ཅི། སོ་ད་ག་ན་ང་ཚོ་ཡར་ཊེན་ལ་འགྲོ་བསྡད་ཡོད། ལུ་ཙན་ལ་འགྲོ་བསྡད་ཡོད། ཁ་ཅིག་ལ་ནི་ང་ཚོ་རི་ཁ་ལ་འགྲོ་དགོས་བསམ་ས། ཨ་ནི་རི་ཁ་ལ་ཀེ་བལ་འགྲོ་མཁན་དེ་ཚང་མ་ཀློ་སི་ཤག་ས་ཆ་གཉིས་གསུམ་ཅིག་ཚང་མ་ཀློ་སི་ཤག་ང་ཚོ་SBB་ལ་སྐད་ཆ་དྲིས་ཡིན་པ། ནེཊ་ནས་ལ་ལྟ་ཡིན་པ། ཡང་SBB་ནས་ཀོན་ཕོམ་བྱས་ཡིན་པ། ཚང་མ་ཀློ་སི་ཤག་ད་ང་ཚོ་འདི་ལུ་ཙན་ལ་འགྲོ་བསྡད་ཡོད། ཊེན་ན་ཡ་ལུ་ཙན་ནས་ག་བ་འགྲོ་འདུག་ཁྱེད་རང་ཚོ་ལ་སྟོན་གྱི་སྟོན་གྱི་ཆི་ག་ལ་ཡིན། ག་རང་ཅ་ལ་གི། ད་ཡ་ང་ཚོ་ཁྱེམ་ང་འགྲོ་ཡ་ཆེ་ར། ད་དེ་ཡང་ཁ་ལ་ཟས་ཊའི་མིང་ལས་ས་ཁ་ལ་ཁ་ལ་ངོ་དེ་ད། ཁ་ལ་ད་དེ་ཡ་རྒྱ་ཁ་ལ་ད་དེ་རེ་སི་ཊོ་རན་མ་རེད་ཡ། ཁ་ལ་ཞོགས་ཀས་ཁ་ལ་ཡོད་མ་རེད་ང་ཚོ་ཡ། ཁ་ད་འཁྱམ་ས་ཡི་པུ་ར་མི་འདུག་ཡ། ཁ་ཅིག་འགྲོ་ང་འགྲོ་རྒྱུ་འགྲོ་ང་འགྲོ་ས་པུ་ར་ཀློ་སི་ཤག་ཡ། ཨ་ནི་ད་ག་འགྲོ་ད་དེ་ད་ཁ་ལ་ད་ཅོར། ད་ཡ་ཅི་མ་ཅི་ལུ་ཙན་ལས་ད་ཡ་ཅི་མ་ཅི། ཡ་འཁྱམ་ས་མི་འདུག་ཡ། ད་ང་ཚོ་ལུ་ཙན་ནང་སླེབས་ཡ། ས་ཆ་གང་ས་འཁྱམ་ས་གང་ས་ཀློ་སི་ཤག་ཡ། ད་ང་ཚོ་ལུ་ཙན་སླེབས། ད་ལུ་ཙན་ནས་ཕར་འགྲོ་དང་པོ་ཁ་ལག་ཟ་བ་འགྲོ་ཡ་ང་ཚོ་ཡ། ཁ་ལག་ཟ་ཙང་ག་རེ་ག་རེ་བྱེད་དེ་ཏིང་ཏིང་བྱེད་གོ། ཨོ་ཁེ། ལ་ད། ད་ང་ཚོ་དེ་ཁ་ས། འདི་ཁ་ཅིག་བྱེད་ཡོད། ཁ་ཅིག་རྒྱ་གར་ཚང་འགྲོ་ཡ་བྱེད་མ། རྒྱ་གར་ཚང་ཡིན་ད་ཡོང་མ་སོང་། ད་ཡང་ཀོ་རི་ཡན་ཚང་རྒྱུ་རེད་ད་ང་ཚོ་ར། ཀོ་རི་ཡན་ཚང་འགྲོ་ཡ་ང་ཚོ། ད་འགྲོ། ང་ཚོ་ཀོ་རི་ཡན་ཚང་ཀོ་རི་ཡན་ཊའུན་ལ་ཞིག་ཏུ་འོ་དེ་ལ་འགྲོ་ཡ། སྐར་མ་7་ཤ་དེ་ནས། ལུ་ཙན་ཡ་དང་པོ་རང་ཁྱེམ་མི་ང་རོ། ཡང་དེ་རིང་ཨང་ཀལ་ནས་ཡིན་ད་ང་། ལུ་ཙན་ད་ཕུལ་འདི་ཆ་ས་སོ་སོ་གི་འདི་ལོ་ཀལ་ར་ཞིག་ལོ་ཀལ། ང་ད་ག་ཁྲེ་ལུ་ཙན་ད་འོང་། ས་ལི་རོ་ལ་ང་དེ། चल थोड़ा इसको भी लगाने दो। लोग मजा करेगा इसको, मजा ले लो, ले लो, ले लो। ཤོ་ཤོ། རྗེས་མ་ལེ་རྗེས་མ་རྗེས་མ། ཨོ་ཁེ། ཨ་ནི་ད་ཡང་ང་ཆེན་ཆགས་ད། གང་ཚོ་ཡ་ཁྲུག་སྟེ་པི་ལན་དེ་རིང་ད་ཡ་ཡག་པོ་ཅིག་ཆགས་མི་སྲིད་ཡ། ཕུལ་ཕུལ་ཕུལ། ཀོ་རི་ཡན་ཟ་ཁང་འདི་ཡ་ཁོ་ཁོའི་ཁ་ལག་ཟིན་མདོག་མི་འདུག་ལས་ཡ། པར་ཏའི་མ་ཁ་ལག་ཟིན་མདོག་ཁ་ཅན་མི་འདུག་ང་འགྲོ་ངེས། ངས་ནི་ཁོ་རང་ཅིག་འདི་འགྲོ་ལས་མ་ང་ནི་ཤུ་ཤུ་འདི་ཧ་མི་ཀོ་རི་ཡན་ཟ་ཁང་འདི་འདྲ་ཡ། ཁོ་ཤུམ་ཤུམ་མདོག་མི་འདུག་ལས། ད་འགྲོ་འགྲོ། ད་ཡང་རྒྱ་གར་ཟ་ཁང་རང་ཅག་འགྲོ་དེ། རྒྱ་གར་ཟ་ཁང་འགྲོ་ཡིན་ད། རྒྱ་གར་ཟ་ཁང་འགྲོ་ཡིན། ད་འགྲོ་དེ་ད། ག་བི་ག་པར་རྒྱ་དེ། ཕོ་ཊོ་ཤུ་ཊ། ག་ཤེས་རོགས་ན་འདི་ཅིག་རེད། ཡ། ཡ། ད་ཡ་ཕའི་ནལ་ལི་ང་ཚོ་ཡ་རྒྱ་གར་ཟ་ཁང་ཅིག་སླེབས་ཡ། རྒྱ་གར་ཟ་ཁང་རེད་མིང་ཀན་ཆི་རེ་སི་ཊོ་རན་ཞིག་ཡ། Indian restaurant ཀན་ཆི་ཡིན་ཟེར། ཡ། ང་ཚོ་ད་དེ་ག་སི་མེ་ནུ་རེད་ད་འདི་ང་ཚོ་ནང་ལ་འགྲོ་ཡིན་པ། ཡ། སོ་ཡ་ཧིན་དུ་རེ་ཞིག་ད་མེ་ནུ་ད་ཡ་དང་པོ་མེ་ནུ། མ་རེད་ཕ་རེད་ཕ་འགྲོ། ནང་ལ་འགྲོ་ཡིན། Welcome to ཨོ་དེ་དེ་རེད། ཀན་ཆི་རེ་སི་ཊོ་རན། ཁོང་ཚོས་ཚང་མ་བོར་དགོས་ཞེས་ཡ་དེ། ཨེ་དེ་གང་གང་འགྲོ་རེད། དེ་གང་འགྲོ། འདི་སྙིང་རྗེ་མོ་སྦྱར་ཞིག་འདི་ཡ། ཁོ་ཚོ་མ་ས་ལ་རིགས་འདི་དེ་བེད་སྤྱོད་བཏང་གི་ཡོད་ནི། ཚང་མ་སྦྱར་ཞིག་སྙིང་རྗེ་མོ་དེ། རྒྱ་གར་ད་དེ་ཚོ་ར་ད། སོ་ཡ། ཡ་ཡོད། ཡོད། སོ་དེ་སྙིང་རྗེ་ཁ་ལག་བུ་ཧྥེ་འདུག་ར། བུ་ཧྥེ་ཡག་པོ་ཅིག་ད་ང་ཚོ་ནོར་མལ་མེ་ནུ་ལྔ་ཡིན་པ། ཁ་ལག་མེ་ནུ་ལྔ་དང་མེ་ནུ། ད་མེ་ནུ་ཆེ་འདུག་ར། ཁ་ལག་རེད་མ་ས། ང་ཚོ་འདི་ང་ཡི་ལམ་བི་རི་ཡ་ནི་གཅིག་ཨ་ནི་ནོན་ཝེཇ་ཐ་ལི་འདུག་ཐ་ལི། ཁ་ལག་སྟེང་བ་ཅིག་ལ་ཁ་ལག་སྟེང་བ་ར། ག་ག་ཅིག་ཕོར་སི་པ་ཡི་དེ། མ་རེད་མ་རེད་མ་རེད་མ་རེད། འདི་ཕོར་སི་པ་ཡི་འདི་ང་ཡི་ཅི་ཀིན་རོལ་ང་ཡི། འདི་ཁོ་ཚོ་དེ་ག་སི་ཊི་རེད། ང་ནི་བུ་མགྱོགས་པ་ཞིག་འདི་ཕོར་སི་པ་ཡི་བསམ་སོང་། No, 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 no. ཡ་སང་ཁ་གང་ལེན་རོགས། ཨ་དེ་མ་ཡིན་མི་འདུག་ཨ་ འདི་ཟ་ར་ང་ལོག་འགྲོ་ཡིན་ང་། པ་པར་ཁོ་ཚོ་དང་པོ་སི་ཊར་ཊིང་ལ་བྲིས་དང་ཡ་ཁ་ལག་སྒུག་དེ་དེ། པ་པར་ཟ་ཡ་ད། འཚང་ཁ་ཡོད་འཚང་ཁ། འཚང་ཁ་ཚ་རེད་འོ་མི་མང་དྲགས་སྐྱོ་ཅིམ། བུ་བེ་ཟ་ཁ་ཆེ་མ་བུ་བེ་ཡག་པོ་ཞིམ་པོ་བུ་བེ་གཉིས་འཇོག་ཡག་པོ་མི་འདུག་ཡ་བུ་བེ་ཡག་པོ་ཅིམ་འདུག་ང་ནི་ཨ་ལ་ཀར་ནས་ཨ་ལ་ཀར། ཨ་ལ། ཨ་ལ་ལས་ཅི་མི་འདུག་ཡ། འོ་ཡོད་ཏོ་ད། ཆུ་ཚོད་ག་ཚོད་ཤོག་ཆུ་དང་པོ་ཟིན་པའི་དུས་ཨ་ཉིན་གུང་། ཁ་ལས་ཅི་འོ་ཡོད་ཏོ་ད་དེ་ད་པ་པར་བེ་རྫོགས་ད་པ་པར་ཚང་མ་ཚར་ད་པ་པར་བེ་རྫོགས། ཨ་ཡ་འོ་ཡོད་ཏོ་དུ་ཡིན་ནོ། ཡོད་མང་པོ་འདུག་ར་སྙིང་རྗེ་ལས་ཅི་གཉིས་གསུམ་ཅི་མ་མི་འདུག་བེད་བི་ཛི་ཤི་ཡ། ཨ་ནང་ལོགས་ལ་ལས་ཅི་ཡོད་ས་མ། མུག་ཅི་མུག་ཅི། བོད་པ་མུག་ཤི། ཨ་ལ་ལ་སོ། འདི་ལམ་བྷི་རི་ཡ་ནི་འདི། ལམ་བྷི་རི་ཡ་ནི་ཞིམ་མདོག་ཨ་ནི་ཕར་སི་ཊི་པ་སན་ལ་ཨེན་ཊི་རི་ལ་དེ་ཆི་ཀིན་རོལ། ཆི་ཀིན་རོལ། ཆི་ཀིན་རོལ། ཨ་ནི་རའི་ཏ། བྷི་རི་ཡ་ནི་མཉམ་དུ་ལ། And then ཐ་ལི། ཐ་ལི་ཡོད་སྙིང་རྗེ་འདུག་ཐ་ལི་སྙིང་རྗེ་མོ་འདུག་ཞིམ་འདུག་ཁོ་དེ། Wow. And ག་ག་ཨ་ཡ་ག་ག་དེ་ལམ་བྷི་རི་ཡ་ནི་ཊེ་སི་ཊི་བྱས་ད། ཊེ་སི་ཊི་བྱས་ཡ། ང་སྤྱིར་བཏང་གི་ཕུ་ལི་བྷི་རི་ཡ་ནི་དགའ་ཡ། ད་ག་ག་དེ་རིང་ལམ་བྷི་རི་ཡ་ནི་ཅི་ཟ། ཆི་ཀིན་ནང་ལ་རྟག་པར་ཟ་དེ་ཡོད། ཡ་ག་ག་ཟེར། ཡིན་ཟེར། ཡ་ཡ། ཨོ་ཀེ་ཨ་ནི་ཤི་ལི་ཡོམ་ནང་ལོ་ཚེ་རིང་། རི་ཡལ་འདི་ཡིན་ད་ལ། དངོས་གནས་ཁོ་རང་གི་ལབ་ཡོད་ད་ཞིམ་པོ། ཡ་ཡ་ཨོ་ཀེ་ཁྱེའུ་དང་ལོ། ཡ། རའི་ཏ་རའི་ཏ། རའི་ཏ་རེད། རའི་ཏ་ཞིམ་མདོག་འདུག་གས། ང་རའི་ཏ་དགའ་པོ་ཡོད་ཚོ་ག་ག་ཡི་ནང་ལ་བཟོས་ར། ཆི་ཀིན་བི་རི་ཡ་ནི་སྐབས་སུ་རའི་ཏ་བཟོས་ཞིམ་པོ་འདུག་ད་འདི་ད། ཡ་ཡ་ཨོ་ཀེ་ས་ལོ། འདི་འདི་ཆི་ཀིན་སྤྲིང་རོལ། ཆི་ཀིན་རོལ་ཆི་ཀིན་རོལ། ཁ་ཚ་བོ་ཡོད་འདུག་གས། ཁ་ཚ་བོ་ཡོད་འདུག་འདི། སི་པའི་སི་དགོས་ལབ་པ། ཞིམ་པོ་དེ་ག་ད་རེད་ད། མི་ཞིམ་འགྲོ་ན་དེ་ཧ་རེ་དེ་ཐུར་མ་གི་ཁ་དེ་ཁྲི་གི་གཏུབ་དེ་ཟ་གི་ད་ང་ལག་པ་ལྟར་རེད་ད། ཆི་ཀིན་རོལ་ཟ་དེ་ཤི་ག་ངས་གཏུབ་གཏུབ་ཟ་ཞིག་མེད། ཆི་ཀིན་རོལ་ཡོད་རེད་ཞིམ་པོ་དེ་ཐ་ལི་སྙིང་རྗེ་ཅན་དེ། ཨ་ནི་རའི་ཏ་ལམ་བི་རི་ཡ་ནི། ཚང་མ་དེ་ལྟ་དེ། རའི་ས་དེ་ཡོད། ཝེ་ཐ་ལི་ནོན་ཝེཇ་ཐ་ལི། ཐ་ལི་ཊེ་སི་ཊི་བྱས་ད་ནོན་ཝེཇ་ཐ་ལི། དང་པོ་དེ་ཆི་ཀིན་ནས་ཆི་ཀིན་ཀ་རི། ཞིམ་དེ། ཡག་པོ་ཡོད། དེ་ལམ་ཀ་རི་ཊེ་སི་ཊི་བྱས། དེ་དེ་ལམ་རེད་ལམ་གྷི་རེ་བི། ཞིམ་དེ། དེ་ག་རེ་ད་ལི། ད་ལི་ནི་ནང་སོང་ཡོད། འདི་རྒྱ་གར་དུ་ལྟ་བ། ནང་ཇོ་འགྲོ། ད་ལི་ད་གཅིག་པ། པ་ལག་པ་ནིར། པ་ནིར་པ་ལག་ཡག་པོ། ཞིམ་པོ་དེ། འདུག་སེ་ཡག་པོ་འདུག་ཐ་ལི་ཡོད་ཡག་པོ་འདུག་ནོན་ཝེཇ་ཐ་ལི་ཡོད་འཇུ་འདུག་ཟུར་ལ་ཞོ་འདུག་རའི་ཏ་འདུག་ནི་མངར་མོ་འདུག་མེང་གོ་རས་མ་ལའི་འདུག་འདི་མེང་གོ་རས་མ་ལའི། ཞིམ་པོ་འདུག་ཐད་ག་ནང་ང་ནི་ཁ་ཅན་བྱས་པ། ག་ག་ནི། ང་ཐ་ལི་ཟ་དེ། ཐ་ལི་ཡོད་ཞིམ་འདུག་ནས། ཁ་ལག་ཅན་བྱས་ཡོང་དོ། ཁ་ལག་ཡོད་ཡག་པོ་འདུག་ཁྱེད་རང་ཚོ་ཡང་སུད་སི་ལ་འཁྱམ་འཁྱམ་སླེབས་མཁན་ཡིན་ན། ཀན་ཅི་རེ་སི་ཊོ་རན་ལ་ཤོག་ལོ་ལུ་ཙན། ཞིམ་པོ་འདུག་ར། ཀན་ཏུན་ལུ་ཙན་ལ། མཚོ་གི་འགྲམ་ལ་རེད་ཡ། ཐག་རིང་པོ་ཡོད་མ་རེད། ཡ་ཡོད་ཁ་ལག་ཞིམ་པོ་འདུག་ཨོ་ཁེ། ཨོ་ད་ཁ་ལག་རྫོགས་སོང་། ད་ཡིན་ན། བར་ཆ། ཏོག་མ་ཏོག་ཏོག་མ་ཏོག་ཏོག་ཀ་རི་ཟེར། ཁ་ས་དེ་ད། མེང་གོ་རས་མ་ལའི། མེང་གོ་རས་མ་ལའི། ཞིམ་པོ་འདུག་ཁ་ལག་ཡོད་ཞིམ་པོ་འདུག་དངོས་གནས་ཁོ་རང་ཟ་ཁ་ལག་ཡོད་ཞིམ་པོ་འདུག་ཏོང་ཙི་རི་བཟོས་ཏེ། སོ་སོ་མ་ལྷག་མི་འདུག་ད་ས་ས་ཟེར་རོ་ཁ་ལག་གྲོད་ཁོག་ཏིག་ཀུ་རི་རྒྱས། ཏིག་ཀུ་རི་རྒྱས། ད་ཁ་ལག་ཟ་ར་ང་འདི་ཚང་མ་འདི་སྐོར་རྒྱག་འགྲོ་ཡིན། དེ་ནས་མ་ག་ལེར་ནང་འགྲོ། ཡ། དེ་ཕྲུ་གུ་ལེན་ག་འགྲོ་ཡིན་རོ། ད་ང་ཚོ་འགྲོ་འགྲོ་ཞིག་རོ། དེ་འདི་ག་རེ་ད། ད་ལི་དེ་ད་ལི་ནག་པོ་དང་ད་ལི་དཀར་པོ་དང་ད་ལི་དམར་པོ་མང་ཚང་མ་འདུག་གས། དེ་ངས་རྒྱག་དེ། ཕྲེན་སི་ཤི། ཁོ་ཚོ་གྲོད་ཁོག་ཡོད་རྒྱག་ང་ཚོ་ཡོད། ད་ང་ཚོ་ནང་མ་འགྲོ་ར་ཚོང་ཁང་ཁ་ཤས་ཤིག་སྐོར་ར་རྒྱག་དེ་ལ་ཇ་ཤ་ཤི་རྒྱ་གར་གྱི་ཇ། ཇ་རིགས་འདྲ་མི་འདྲ། ད་རྒྱ་གར་ཇ་སྐད་གྲགས་ཚོར་ར། དེ་འདྲ་མི་འདྲ་ཤ་ཤི། སན་ཊི། མ་ཧཱ་རི་ཤི་ཨ་ཡུར་ཝེ་ད། སི་ཀི་རེཊ་གར་ཌེན་ག་ཅི་ཤི། འདྲ་ཤ་ད་ང་ཚོ་ འགྲོ་བསྡད་ཡོད། དེ་སྙིང་རྗེ་མོ་མཐོང་སོང་། འདི་ད་ཡ་ཡ་ཡ་སུ་པར་རེད། Super cool རེད། I like it. སྙིང་རྗེ་དྲགས་རེད་ད། སུ་པར་ན་ཐང་ག་རེད། དེ་ཡང་དེ་བདེན་པ་ཡིན་ན་ད་ཡག་པོ་ར། ཡང་རྒྱ་གར་སར་ཊི་ཕི་ཀེ་ཊི་རྫུན་མ་བཟོས་དགོས་ཡ་ཡ། ཨེ་འདྲ་ཡིན་ན་ཧ་གོ་མ་སོང་། Doubt ལས་བྱ། ཡ་ད་འགྲོ། ང་ཚོ་རྒྱལ་ས་དེ་སྐོར་ར་རྒྱག་ཨ་ནི་དེ་ས་ལས་ང་འགྲོ་དུས་ཚོད་རྫོགས་ར་ད། པ་མ་གི་ལའིཕ་ཨིན་ཊར་ད་ཕྱི་རྒྱལ་ལ། This camera there. Darling. Darling ག་འགྲོ་དེ་darling. ང་སྐོར་ར་རྒྱག་དེ་ཡོད། Darling ཅིག་སྐོར་རྒྱག་ཅིག་སྐོར་རྒྱག་ད། འདི་ལ་མེག་སི་བ་ཛར་ལ་མེག་སི་བ་ཛར། ཁ་རེ་ག་ག་དེ་ཆུ་ཚོད་ཀྲག་ཀྲག་ལ་དེ་མ་རེད། ག་ག་ཡ་ཆུ་ཚོད་ཀྲག་ཀྲག་ཅིག་གང་མ། ནང་ཆུ་ཚོད་ལྟ་ཡ་ར་ཀྲིག་ཀྲིག་ལ་ར་པུ་ར་བེ་ཊི་རི་དེ་པུར་བཏོན་བཞག་ཀྲག་ཀྲག་ལ་ཌི་སི་ཊརབ་བྱེད་དང་ང་བསྐོ་བཞག་ཡོད། Baby, I love you so much. ཀྲེང། ཀྱེ་གང་ལ་ཟེར་གང་། ཨ་དེ། ཀྱེ་དེ་ངོ་ནས། དེ་ལ་འདྲ་མི་འདྲ་འདུག་ད་ཨིན་ཇི་ཚོ། ང་ཚོས་ད་ལྷ་བརྩི་གི་ཡོད་ར། ཁོང་ཚོ་ཡང་དེ། ཌེ་ཀོ་རེ་ཤན་འདྲ་བོ་བརྩི་གི་རེད་ད། དོང་ངན་ཚོ་ཁྱེར་མཁན་ཚོ་གོབ་སེ་ར་ཚོ། Baby, I like you so much. ང་དེ་ཡོད་ནོ་རེད་སྟེ། དེ་ག་རེད། ཨོ་ཡལ་པེན་ཊིང་གི་དེ་ཁྱེད་དེ་ངས་འཇོག་དེ་ཡ། འོ་འདི་རེད། अभी तुम क्या देख रहे हैं? ऐसे ही घूम घूम रहे हैं। सही है, देखो। ये ना। དེ་རིང་ཕྱིར་བི་ཌིའོ་ལ་ག་རེ། དེ་རིང་ང་གཉིས་ཡ་རྒྱ་གར་ལ་ཟེར་བ་ཁ་ནས་རྒྱ་གར་གྱི་སྐྱག་འདུག་གནམ་མདོ་ལ། དེ་རིང་རྒྱ་གར་སྐད་ཤུགས་ཤག་ཟེར་དེ་ཡིན་ཅུང་ཟེར་ཟེར། मेरे को ना। དེ་མང་གི་དེ་མང་གི། देखो, देखो, यहाँ देखो। बुरा मत बोलो, बुरा मत देखो, बुरा मत सुनो। हाँ? Okay. Okay. ཡ་ལོ་གསར་ཆེན་ར་ལོ་གསར་ལི་ར། ཨེ་དེ་འགྲོ་འདི་མི་འདའ། དེ་ས་སྙིང་རྗེ་རི་མོ་ངན་ནུས་རྒྱུན། ག་རེ། ལོ་གསར་ལ་རེད། སེ་སེ་རེད། ཨེ་འདྲ་ག་རེ་ལ་ག་བ་གི། ཨེ་འདྲ་རེད། ག་རེ། Look. What? ང་ལ་ཡ་བུ་མོ་ཅིག་སྐྱེས་ན་ཡ། ऐसा बनाऊंगा मैं ལ་ད། ད་རིང་ང་ཚོ་ཟ་ཡ་འདི་ལ། आज रात को। བུ་མོ་བུ་མོ། आज रात को, हाँ? नहीं, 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 थक जाता हूँ मैं। नहीं जैसे। मेरा है ना, देखो, यहाँ देखो। क्या? मेरा बच्ची है ना, जब पैदा होगा ना, तब उसको ऐसा, ऐसा मेकअप लगाने का, ऐसा, ऐसा लेगा। क्या? और ये सब लेगा। हाँ। आज बनेगा, आज रात को। आज नहीं, आज नहीं। 5 साल बाद, 5 साल बाद। आज नहीं। मैं बूढ़ी हो जाऊंगी। This. འགྲིག་མ་འགྲིག་མ་འགྲིག་མ་སོང་། འགྲིག་མ་འགྲིག་མ་འགྲིག་མ་སོང་། འགྲིག་མ་འགྲིག་མ་སོང་། སེ་དེ་དེ་ཉི་མ་ཉི་མ་དེ་ཉི་མ་ར་མ་བྱ། ཨ་དེ་དེ། ཧ་རེ། Baby, calm down. Calm down. Johnny. Lockdown later. Sorry. Bye, guys. ཡ་ཌར་ལིང་། ཨོ་གང་ཡོད་རྒྱལ་ས་ད། ཧུ་གང་གི་གང་གི་འདུག་ཝའོ་ཝའོ། ང་ཚོ་ཡ་ང་ཚོ་བསྡད་ས་སླེབས་ཚར་ཡིན་པ། ཡ། གང་ཡོད་ཀྱི་ཡ། ད་བསྡད་ས་ལེན་ག་འགྲོ་ཡི་ཆུ་ཚོད་5་ཟིན་འགྲོ་འདུག་ཡ། ཨ་ནི་དེ་རིང་བརྙན་ཐུང་དེ་རང་མཚམས་བཞག་ཡིན་ད་འགྲིག་རེད། ཡ་ང་ཚོ་ཡ་བརྙན་ཐུང་ད་ར་མཚམས་བཞག་གི། ཏིས་ཉོབ་ཆ་ཏིས་རྒྱག་ཡིན་པ་ཤོ་པིང་ཏིས་བྱེད། ཨ་ནི་ཁ་ལག་ཞིམ་པོ་ཅིག་ཟ་ག་འགྲོ་ཡི་དེ་རིང་སྐྱིད་པོ་བྱས་བྱུང་སོང་ང་རང་གཉིས་དུས་ཚོད་བཏོན་ཡིན་པ། ཡ། ཨ་ནི་གང་གི་འདུག་ཡ། ད་རིང་ང་ཚོ་ཡ་མ་འཁྱམ་བྱས་ཞིའུ་འཁྱམ་ཡོད་ར། སོ་ཡ་ཁྱེད་རང་ཚོས་ང་ཚོ་བརྙན་ཐུང་། ག་ག་ཕེ་མི་ལི་བརྙན་ཐུང་ཚར་དང་པོ་གཟིགས་མཁན་ཡིན་ན་རྣམ་པ་ཚོ་ཚང་མ་ལོ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་གཞན་དམིགས་བསལ་ཁས་ལེན་མེད་ཚང་མ་ལོ། ཚང་མ་ལོ་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་རོགས་གནང་། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། Bye bye. དེ་ནི་དེ་མ་བལྟས་ར་མ་སོང་ང་ལོ། བི་ཌིའོ་ཨེ་ཌི་ཊིང་བྱེད་དུ་ཤི། ཧོལ་བྱས་ར་མ་སོང་ར། ཧོལ་བི་ཌིའོ་བལྟས་ར་མ་སོང་ཨ་ནི། ང་ལ་ཡ་བི་ཌིའོ་རྒྱག་ཅིག་མི་འདུག་ཁོ་ར་ཁོ་ར། ཁོ་ར་ཁོ་ར་བི་ཌིའོ་ཨེ་ཌི་ཊིང་བྱེད་དུ། ལྟ་ལོ། Behind the scene ལྟ་ལོ། Behind the scene. གང་ཡིན་རྒྱ་དུ་ཤི། ང་ད་རྒྱུག་ཤར་ལེན་ལེན་མ། Oh my God. གང་གང་ཇོ་བོ་ཤི་གང་གི། གང་ཇོ་བོ་ཤ་ཤི། ཤི་ན་ལ་གང་ཇོ་བོ་རོ་པོ་ཤི་ཤི། ཨོ་མ་མ་མི་ཡ། ཡ། དེང་སང་དེང་སང་ལ་དེ། གང་གེར་དེང་སང་དྲིང་དུ་ཁོ། ཁོ་ཡ་ག་རི་གང་ལ་ཡ། ཡ། ཀྱ། Oh my God. ག་ག་ཅི་དོ་ལོ། གོ་གོ་ལ་ཡོད་དུ། ཤ་ཡི་ཁང་ཡི་དང་དུ། ག་ག་ཕེ་མི་ལི།